ཁྱེད་གཉིས་བར་ནང་ནས་གནད་དོན་གྱི་ཁྲོད་དེ་ཡང་བསྐྱར་ད་བསྐྱར་སྦྱང་ཞིག་བྱས། ད་དེ་རིང་ལས་ལུང་ཁྱེད་གཉིས་ཕལ་ཆེར་རྫོགས་འགྲོ་གི་འདུག་ད། ཨ་ནི། ད་དང་པོ་ལ་དོན་གྱི་ཕྲད་དེ་ག་རེ་རེད་ལབ་ན་ད། ཧ་གོ་ད་སུ་ར་རུ་དུ་ན་ལ་དུ། སུ་ར་རུ་དུ་ན་ལ་དུ་འདི་བདུན་དེ་ནི་ད་གི་ལ་དོན་གྱི་ཕྲད་ཀྱི་ཕྲད་ལ་བདུན་གྱི། ད་འདིའི་ནང་ནས་སུམ་ཅུ་པའི་རྩ་བ། སློབ་དཔོན་ཐོན་མིས་མཛད་ཀྱི་སོ་སོའི་སུམ་ཅུ་རྩ་བ་ལས་དངོས་སུ་བསྟན་པ་དེ། འདི། འདི་གཅིག་ད་འདི། འདི་གཅིག་པོ་དེ་ཤུགས་ལ་བསྟན་པ་གཅིག་འོ་ཤུགས་ལ་བསྟན་པ་གཅིག་དངོས་སུ་བསྟན་པ་དྲུག་འོ་དེ་གཅིག་གཅིག་དེ་ནས་ད་སུམ་ཅུ་རྩ་བ་ལས་ང་ཡི་གི་ལ་དོན་གྱི་ཕྲད་དངོས་སུ་བསྟན་པ་ག་ཚོད་ཡོད་རེད་ལབ་ན་དྲུག་ཡོད་རེད། དྲུག་པོ་དེ་ག་རེ་རེད་ལབ་ན་སུ་ར་རུ་དུ་ན་ལ། འོ་འདི་དྲུག་པོ་འདི་དངོས་སུ་བསྟན་པ་གཅིག་ཨ་ནི་ཤུགས་བསྟན་དེ། དོན་འདི་ཕྱུག་པོ་གཅིག་དེ་གཅིག་གཅིག་དེ་ནས་དེ་ན་སུ་ར་རུ་དུ་ན་ལ་དུ་འདི་ག་རེ་རེད་ལབ་ན་ཕྲད་རེད་ལབ་སོང་། ཕྲད་ཡིན་ན་ག་རེ་སྟོན་པའི་ཕྲད་ལ་འཇུག་གི་རེད་ལབ་ན་ད། འདི་རྣམ་དབྱེ་གཉིས་བཞི་བདུན་པ་དང་དེ་གཉིས་ཚེ་ཁོ་ན་ལ་འཇུག་རེད་ད། རྣམ་དབྱེ་གཉིས་པ་ལ་འཇུག་གི་རེད། བཞི་བ་ལ་འཇུག་གི་རེད། བདུན་པ་ལ་འཇུག་གི་རེད། དེ་ཉིད་ལ་འཇུག་གི་རེད། ཚེ་ཁོ་ན་འཇུག་གི་རེད། ད་འདི་ལྔ་འདུག་བ། གཅིག་གཉིས་གསུམ་བཞི་ལྔ། འདི་ལྔ་ལ་འཇུག་གི་རེད་ཅེས། ད་འདི་ལྔ་ལ་འཇུག་གི་ཡིན་ན་རྩ་བ་ལས། འདི་ལྔ་བོ་དེ་ག་རེ་ཞིག་བསྟན་ཡོད་རེད་ཟེར་ན་འདི་རེད། ལས་དང་ཆེད་དང་རེད། ད་ལ་གཉིས་གཉིས་ཞེས་པ་དེ་གཉིས་པ་ལས་སུ་བྱ་བ་ཅེས། འོ་ཡ། དང་པོ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཅེས། ད་འདི་ག་རེ་བ་རྣམ་དབྱེ་གི་མིང་དེ་གོ་རེད། ད་གང་ལྟར། རྣམ་དབྱེ་གཉིས་པ་ལས་སུ་བྱ་བ། ལས་ཞེས་པ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཅེས། ཆེད་ཞེས་པ་དེ་བཞི་བ་དགོས་ཆེད་ཅེས། བརྟེན་ནས་ཞེས་པ་དེ་བདུན་པ་བརྟེན་ནས་ཅེས། བདུན་པ་བརྟེན་ནས། འོ་དེ་བསྟན་གི་རེད། དེ་ནས་དེ་ཉིད་ཚེ་སྐབས། ད་གཞན་པ་དེ་ཉིད་ལ་འཇུག་གི་རེད། ཚེ་སྐབས་ལ་འཇུག་གི་རེད། དེ་ལྔ་ལ་འཇུག་གི་རེད། ད་འདི་ཡིན་གྱི་ན་སློབ་དཔོན་ཐོན་མིས་མཛད་བཞག་རྒྱུ་སུམ་ཅུ་རྩ་བ་དང་གི་ཐུག་འདི་རེད། ད་འདི་ཨ་ནི་ལེགས་བཤད་ལྗོན་དབང་ནང་ལོགས་ན་ཟེར་བ་དེ། དེའི་དོན་དུ་ཟེར་བ་རྡོག་རྡོག་བྱས་ནས་ནི་གོ་བདེ་བའི་སྒོ་ནས་བཤད་ཡོང་དོ། དེ་འདི་རྣམ་དབྱེ། ད་སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཏེ། ད་དེའི་ཁོ་རང་ཐོབ་ཐང་ཟེར་བ་དེ་ཡིན་ཟེར་བ་ཅིག་ད་སི་ཀ་བ་དྲག་པོ་དང་ང་ད་རྣམ་པ་ར་ཨ་དང་དམ་པའི་ར་དང་རུ། ནི་ག་རེ། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ད་རྣམ་དབྱེ་གཉིས་པ་ལ་འཇུག་གི་རེད། བཞི་པ་ལ་འཇུག་གི་རེད། བདུན་པ་ལ་འཇུག་གི་རེད། དེ་ཉིད་ལ་འཇུག་གི་རེད། ཚེ་སྐབས་ལ་འཇུག་གི་རེད། ད་དེ་རྣམ་དབྱེ། ལས་ཞེས་པ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལ་འཇུག་གི་རེད། ཆེད་ཞེས་པ་དེ་བཞི་བ་དགོས་ཆེད་ལ་འཇུག་གི་རེད། བརྟེན་ནས་ཞེས་པ་དེ་བདུན་པ་བརྟེན་ནས་ལ་འཇུག་གི་རེད། དེ་ནས་དེ་ཉིད་ལ་འཇུག་གི་རེད། ཚེ་སྐབས་ལ་འཇུག་གི་རེད། འོ་ད་ཁོ་རང་འཇུག་ས་དེ་དེ་གཅིག་གཅིག་འདི་དུ་ག་རེ་བྱས་རེད། ཁ་སང་ང་ཚོ་དང་པོ་སློབ་ཚན་དང་པོ་ནང་ན་སྦྱར་བྱ་ཡི་གེ་ནང་དུ་བཤད་པ་རེད། འདི་སྦྱར་བྱེད་ཕྲད་ཀྱི་ནང་དུ། སྦྱོར་བྱེད་ཕྲད་ཀྱི་ནང་དུ། ད་དེ་སྦྱར་བྱ་དང་སྦྱོར་བྱེད་ཟེར་བ་དེ་ཡང་འདི་རེད། འོ་ཀ་དེ་དང་འགྲོགས་ལབ་ན། ད་འདི་སློབ་གྲྭ་ཞེས་པ་དེ་མིང་ཚིག་ཞིག་རེད། འགྲོགས་ཞེས་པ་དེ་བྱ་ཚིག་ཞིག་རེད། ད་འདི་གཉིས་ཀ་ད་ལྟ་ཕ་རོལ་ན་ཕྲད་མེད་ན་སྦྱར་ཡོད་མ་རེད། གཉིས་ཀ་མཚམས་སྦྱར་ཡོད་མ་རེད། དེ་བྱས་ན་འདི་གཉིས་ཀ་སྦྱར་བྱ་ཆགས་ཀྱི་ཡོད་རེད། སློབ་གྲྭ་དང་འགྲོགས་གཉིས་ཀ་སྐབས་འདིར་ཕྲད་ཀྱི་གོ་དོན་བྱས་ན་སྦྱར་བྱ་ཆགས་ཀྱི་རེད། ཕྲད་ཀྱི་མཚམས་སྦྱར་བྱ་དེ་རེད། ཨ་ནི་ག་རེ་བྱས་རེད་ཟེར་ན་འདིའི་བར་རེད་ལ། སློབ་གྲྭ་རུ་འགྲོ་ལ་ར་ག་འདྲ་མཚམས་སྦྱར་རེད། ད་འདི་ག་རེ་བྱས་རེད། འདི་སྦྱོར་བྱེད་དེ་བ། འོ་ཕྲད་འདི་སྦྱོར་བྱེད་དེ། འདི་གཉིས་ཀ་སྦྱར་བྱ་རེད། མིང་ཚིག་འདི་དང་བྱ་ཚིག་འདི་གཉིས་ཀ་སྦྱར་བྱ་རེད། མཚམས་སྦྱར་བྱ་རེད། ཨ་ནི་ཕྲད་འདི་རུ་འདི་ཕྲད་སྦྱོར་བྱེད་རེད། དེས་ན་སློབ་ཚན་དང་པོ་ནང་འདི་ང་ཚོ་སྦྱར་བྱ་ཡི་གེ་དེས་ན་ད་དང་པོ་སྦྱར་བྱ་ཡི་གེ་དེ་ཡང་ག་ལ་ཡང་ག་རང་དགོས་རེད་ལ་ཡང་ད་ལ་དང་པོ་སློབ་གྲྭ་ཞེས་པ་དེ་མིང་ཞིག་རེད། འགྲོ་ཞེས་པ་དེ་མིང་ཞིག་རེད། འགྲོ་ཤག་གི་མ་རེད། སློབ་གྲྭ་ཞེས་པ་དེ་སློབ་གྲྭ་ག་ན་ང་ཚོ་ད་ཡི་གེ་སྦྱང་ས་གི་སློབ་གྲྭ་གི་འོ་འདི་མིང་རེད། དེ་བྱས་ན་སློབ་གྲྭ་དེ་དེ་པ་ལ་ཡང་དང་པོ་ཡི་གེ་དགོས་གི་རེད། ད་ས་ལ་ང་རོ། དེ་ནས་རྗེས་འཇུག་གི་པ། དེ་ནས་ག་ར་བཏགས། དེ་ནས་ད་འདི་བ་ཟུར། འོ་འདི་ཚོ་ཆ་ཚང་ཚོགས་ཡོང་ན་སློབ་གྲྭ་ཞིག་མིང་དུ་གྲུབ་པ། མིང་དུ་གྲུབ་པ་ལ་ངེས་པར་དུ་ཡི་གེ་ ཡི་གེ་དུ་མ་ཚོགས་པ་ལས་མིང་གྲུབ། མིང་དུ་མ་འདུས་པ་ལས་ཚིག་གྲུབ། འོ་དེ་ཟེར་གོ། མིང་འདུས་པ་ལས་ཚིག་གྲུབ་གོ། ད་ཁོ་རང་གྲུབ་སྟངས་དེ་འགྲོ་ཞེས་པ་དེ་ཡང་མིང་ཟིག་རེད། ད་འདི་གཉིས་ཀ་མཉམ་དུ་འདུས་ཡོང་ན། མཉམ་དུ་ཚོགས་ཡོང་ན་ག་རེ་ཆགས་རེད། ད་ཚིག་ཟིག་གྲུབ་གོ། སློབ་གྲྭ་ལ་འགྲོ་ཞེས་པ་དེ་ཚིག་ཟིག་ཆགས། འོ་དེ་བྱས་ན་ད་ན་ཡིག་འདི་ན་ཡིག་གཉིས་པ་རེད། འདི་མཚམས་སྦྱར་བྱ་སློབ་གྲྭ་དང་འགྲོ་གཉིས་ཀ་སྦྱོར་བྱེད་རུ་ལ་དོན་གྱི་ཕྲད་འདི་ད་མཚམས་སྦྱར་བྱ་ཡིན་ན། ད་གཞི་ནས་ཁོ་ཚོ་ཚིག་ཟིག་གྲུབ་འགྲོ་གི་རེད། ཚིག་འདི་ག་རེ་སྟོན་གི་རེད་ཟེར་ན། འགྲོ་ཞེས་པ་དེ་ག་རེ་གང་ལ་འགྲོ་གི་རེད་ཟེར་ན། སློབ་གྲྭ་རུ་འགྲོ་ཟེར་ནས་འགྲོ་ས་གི་རྒྱུ་དེ་ཞིག་སྟོན་པ་དེ། ད་ཁ་སང་ང་ཚོ་འདི་ག་འགྲོ་ས་ཞིག་འོ་སློབ་གྲྭ་རུ་འགྲོ། ད་དེ་ནས་ག་རེ་ཡོད་རེད། མཚམས་སྦྱོར་སྟངས་དེ་ལ་ཡང་ད་ན་ཡིག་གཉིས་པ་ལ་མཚམས་སྦྱོར་བ་དང་། ད་ད་ལྟ་གི་འདི་སློབ་གྲྭ། ད་ལྟ་འདི་ད་དེ་འདི་ཚོ་དེ་ན་འདི་གི་འདུག་སློབ་གྲྭ་དེ་དང་ད་འདི་ལ་འགྲོ་དེ་ད་ལྟ་གི་མཚམས་དེ་སྦྱར་ཡིན་ན་ག་རེ་ཆགས་སོང་། འོ་ཡ། ན་ཡིག་གཉིས་པ་ལ་མཚམས་སྦྱར་ཟེར་གི་འདུག་ད་དེ་ན་ཡང་དེ་མ་ཡིན་པའི་སློབ་གྲྭ་རུ་ཡི་གེ་སྦྱོང་དུ། འོ་ཡི་གེ་སྦྱོང་དུ་འགྲོ་བ་ལ་ཡིན་ན་སློབ་གྲྭ་རུ་ཡི་གེ་སྦྱོང་དུ་འགྲོ། ཡི་གེ་སྦྱོང་དུ་འགྲོ་ལབ་ན་ག་རེ་རེད། ད་སློབ་གྲྭ་རུ་ཡི་གེ་སྦྱོང་དུ་འགྲོ་ལ་ཡིན་ན། འདི་ད་འདི་ནང་ན་ཕྲད་གཉིས་ཡོད། སློབ་གྲྭ་རུ་ཞེས་པ་འདི་ཕྲད་ཚིག་གཅིག་ཡི་གེ་སྦྱོང་དུ་ཞེས་པ་འདི་ཕྲད་ཚིག་གཅིག་དེ་བྱས་ན་ད་འདི་ག་རེ་ཆགས་ཡོད་རེད་ལབ་ན། འདི་ནང་ན་མཚམས་སྦྱོར་བྱེད་ཀྱི་སྦྱར་བྱ། མཚམས་དང་པོ་མཚམས་སྦྱར་བྱ་དེ་སློབ་གྲྭ་ཞེས་མིང་གཅིག་གཅིག་ཡི་གེ་ཞེས་མིང་གཅིག་གཅིག་ད་ཡི་གེ་སྦྱོང་བ་ཟེར་ན་སྤྱིར་བཏང་བྱ་ཚིག་ཟེར། ཡི་གེ་སྦྱོང་བ་འོ་འདི་བྱ་ཚིག་གཅིག་གཅིག་ཡི་གེ་ཞེས་པ་མིང་གཅིག་གཅིག་སྦྱོང་ཞེས་པ་བྱ་ཚིག་གཅིག་གཅིག་འགྲོ་ཞེས་པ་བྱ་ཚིག་གཅིག་གཅིག་ད་འདི་མཚམས་སྦྱར་ཡོང་ཚ་ལ་ག་རེ་བྱེད་ཀྱི་རེད་ལབ་ཡིན་ན། འདི་སློབ་གྲྭ་རུ་ཡི་གེ་སྦྱོང་དུ་འགྲོ་ལབ་ཡིན་ན། ཨ་ནི་འདི་སློབ་གྲྭ་རུ་ཡི་གེ་ལབ་ཡིན་ན། འདི་རུ་འདི་ད་ལྟ་མཚམས་དེ་རུ་ར་ཞབས་ཀྱུ་རུ་འདི་ལས་ཀ་བྱེད་ཀྱི་ཡོད་མ་རེད། སློབ་གྲྭ་རུ་ཡི་གེ་ལབ་ཡིན་ན་ད་ལྟ་རུ་འདི་ལས་ཀ་བྱེད་ཀྱི་ཡོད་མ་རེད། ག་རེ་བྱས་རེད། འདི་གཉིས་ཀྱི་བར་ལ་མཚམས་སྦྱོར་བྱེད་དེ་ཁོ་རང་རུ་ཁོ་རང་གི་འདྲེན་ཐུབ་པའི་ནུས་པ་ཡོད་རྒྱུ་ཞིག་མ་གཏོགས་འདྲེན་མི་ཐུབ་པ་ཞིག་ལ་དེ་ད་འདི་ནུས་པ་མེད་ཚུལ་ལ་མཚམས་སྦྱོར་གྱི་མ་རེད། དེ་དང་དེ་སློབ་གྲྭ་རུ་ཡི་གེ་ལབ་ཡིན་ན་ད་ལྟ་ཁོ་ལ་འདི་རྗེས་ན་བྱ་བ་ཞིག་ཡོད་པ་དེ་མཚམས་སྦྱོར་བྱ་གི་ད་གང་ལྟར་གཞན་པ་ཞིག་དགོས་ཀྱི་ཡོད་རེད། ད་ཡང་ན་བྱ་ཚིག་ཡང་ན་སྒྲུབ་ཚིག་ཡང་ན་རྒྱན་ཚིག་ད་དེ་འདྲ་རེད། དེ་ཡང་ན་མིང་ཚིག་ད་གང་ལྟར་དེ་འདྲ་གི་ཚིག་ཟིག་མེད་ན་རང་ད་ག་རེ་མིང་ཚིག་རྐྱང་བ་ཞིག་བར་ལ་ཕལ་ཆེར་མཚམས་སྦྱོར་བ་དེ་དེ་ག་རེ་ཞིག་མ་རེད་འདུག་སློབ་གྲྭ་རུ་ཡི་གེ་ལས་ན། ད་སློབ་གྲྭ་རུ་ཡི་གེ་སྦྱོང་ལབ་ཡིན་ན་སྤྱིར་བཏང་གི་དེ་རུ་འདི་ལས་ཀ་བྱེད་གི་རེད། ཡིན་པ་ཡིན་ན་ཡང་འདི་ལ་ལྟ་ཡ་ཆེ་བ་རེད། སློབ་གྲྭ་རུ་ཡི་གེ་སྦྱོང་དུ་ལབ་ཚ་ལ། འདི་སྦྱོང་དུ་དེ་ཤོག་འདི་ཡར་རུ་འདི་ལ་ལས་ཀ་མེད་ཡ་ཆགས་འགྲོ་གི་རེད། ཡང་སྦྱོང་དུ་དེ་དུ་འདི་མར་ཁོ་སྦྱང་བའི་ཆེད་དུ། སློབ་གྲྭ་རུ་ཡི་གེ་སྦྱོང་བའི་ཆེད་དུ་དེ་ནས་ཡང་རུ་འདི་ད་ལྟ་ཡང་རུ་འདི་ནུས་པ་དེ་དེ་མེད་ཡ་ཆགས་ནུས་པ་ཆགས་འགྲོ་གི་རེད། སྦྱོང་བ་དེ་མར་ཕྲད་འདི་ཕྲད་འགྲོ་གི་རེད། དེ་བྱས་ན་ད་ཡང་སློབ་གྲྭ་རུ་ཡི་སློབ་གྲྭ་རུ་ཞེས་པ་དང་ཡི་གེ་སྦྱོང་དུ་ཞེས་པའི་དུ་གཉིས་ཆ་ལོ། འདི་གཉིས་ཆ་ལོ་ལ་བྱ་བ་རེ་རེ་གོ་གི་ཡོད་རེད། འདི་གཉིས་ཆ་ལོ་མཚམས་སྦྱོར་ས་དེ་ཨ་ནི་འགྲོ་ཞེས་པ་འདི་རེད། ད་སློབ་གྲྭ་རུ་འགྲོ་ཟེར་ན་འགྲོ་ལ་གང་ལྟར་སློབ་གྲྭ་རུ་འགྲོ་གི་ཡོད་རེད། འགྲོ་བ་དེ་ག་རེའི་ཆེད་དུ་འགྲོ་གི་རེད་ཟེར་ན་ཡི་གེ་སྦྱོང་ཆེད་དུ་འགྲོ་གི་རེད། དེ་བྱས་ན་འདི་ན་ཡིག་འདི་ན་ཡིག་གཉིས་པ་བྱས། འདི་ན་ཡིག་བདུན་པ་བྱས། བདུན་པ་མ་རེད། ད་འདི་ན་ཡིག་བཞི་བ་བྱས། འོ་དེ་རེད་དེ། འོ་འདི་ན་ཡིག་འདི་ན་ཡིག་གཉིས་པ་བྱས། སློབ་གྲྭ་རུ་འགྲོ། སློབ་གྲྭ་རུ་ཡི་གེ་སྦྱོང་ལ་ཡིན་ན་ར་ད་འདི་ལ་དོགས་པ་ཡོད་རེད། ད་སློབ་གྲྭ་རུ་ཡི་གེ་འདི་གཅིག་པུ་ནི་མེད་ཡིན་ན། སློབ་གྲྭ་རུ་ཡི་གེ་སྦྱོང་ལ་ཡིན་ན་ད་འདི། དོན་འདི་མེད་ཡ་ཡིན་ན་སྦྱོང་འདི་རུ་འདི་ཕྱིར་ཡར་མཚམས་སྦྱོར་ཐུབ་ཀྱི་རེད། ཡིན་ན་ར་ད་འདི་ན་ཡིག་ག་རེ་ལ་ཡིན་ན་ད་འདི་ལ་དེ་དུ་དོགས་པ་ཡོད། ཁ་ཤས་ཀྱིས་ན་ཡིག་གཉིས་པ་རེད་ལབ། ཁ་ཤས་ཀྱིས་ན་ཡིག་བཞི་བ་རེད་ལབ། ད་དེ་རྗེས་ནས་ང་ཚོ་ཡང་བསྐྱར་ཡང་དེ་དུ་ན་ཡིག་ལ་དེ་ལ་གོ་བ་དེ་ཆགས་སོང་ཡིན་ན་ཨ་ནི་ཡང་བསྐྱར་ང་ཚོ་རྟོག་ཞིབ་བྱེད་ན་མི་འདུག་འོ་ད་འདི་ན་ཡིག་གཉིས་པ་དང་བཞི་བ་གཉིས་ཀ་དེ་འདྲ་ཞིག་རེད། འདི་གཉིས་ཀ་ད་ལྟ་འདི་གཅིག་པུ་བྱས་ན་ད་སློབ་གྲྭ་རུ་ཡི་གེ་སྦྱོང་དུ་འགྲོ་ཟེར་ན་འདི་ན་ཡིག་གཉིས་པ་དང་འདི་ན་ཡིག་བཞི་བ་རེད། ད་དེ་དེ་བྱས་ན་ད་ན་ཡིག་འདི་རེད། དང་པོ་དེ་ལ་འདི་ལས་དང་། ལུས་དང་ཆོས་དང་ལྡན་ཏེ། གཉིས་པ་དང་པོ་གཉིས་པ་རེད་གོ། འོ་གཉིས་པ་ལས་སུ་བྱ་བ་ཞེས་པ་དེ་འདི་རེད། འགྲོ་བའི་བྱ་བ་དེ་ལས་གང་ལ་བྱེད་དགོས་བྱེད་ས་དེ་བྱེད་ས་གི་ཡུལ་དེ་ག་རེ་རེད་ཟེར་ན་སློབ་གྲྭ་རེད། འོ་ཡ་འགྲོ་བའི་བྱ་བ་བྱེད་ས་གི་ཡུལ་དེ་ག་རེ་རེད་ལབ་ན་སློབ་གྲྭ་རེད། དེ་ན་ཨ་ནི་འགྲོ་བ་དེ་ག་རེ་གི་ཆེད་དུ་དགེ་བ་ག་རེ་གི་ཆེད་དུ་འགྲོ་གི་ཡོད་རེད་ལབ་ན་ཡི་གེ་སྦྱོང་བའི་ཆེད་དུ་འགྲོ་གི་ཡོད་རེད། འགྲོ་བའི་བྱ་བ་དེ་ག་རེ་གི་ཆེད་དུ་བྱེད་ཀྱི་ཡོད་རེད་ན་ཡི་གེ་སྦྱོང་བའི་ཆེད་དུ་བྱེད་ཀྱི་ཡོད་རེད། ཡི་གེ་སྦྱང་ཆེད་དུ་བྱེད་ཡོད་སྦྱང་ཆེད་དུ་བྱེད་ཀྱི་ཡོད་ན་དེ་ནི་ཡི་གེ་སྦྱང་ཆེད་དུ་དེ་ག་དེ་ས་ཆ་གང་ནས་བྱེད་ཀྱི་ཡོད་རེད་ན་སློབ་གྲྭ་ནས་བྱེད་ཀྱི་ཡོད་རེད་ཟེར་བ་དེ་ད་གནས་ཡུལ་གཉིས་པ་དང་བཅུ་པ་གཉིས་ཀ་འོ་འདི་ལྟ་མ་དེ་ཆུ་ཚོད་ད་གནས་ཡུལ་20། དེ་ནས་ཡང་དེ་ལ་འདིའི་ཚབ་དེ་ལ་སློབ་གྲྭ་རེད། འོ་ཡ། ཡོད་ལ་བཞག་ན། ད་བདུན་པ་ལྟེ་གནས་ཆགས་འགྲོ་སློབ་གྲྭ་ལ། ད་འདི་ད་ལྟ་འདི་བཞག་ན་འགྲིག་གི་རེད་སློབ་གྲྭ་རེད། ད་ལྟ་གི་འདི་རང་ཅག་ཡི་གེ་ཡོད་ལ་བཞག་ན་ད་སློབ་གྲྭ་རེ་ཡི་གེ་ཡོད་ལ་ཡིན་ན། ཡི་གེ་ཡོད་དེ་ཡི་གེ་དེ་བརྟེན་ས་དེ་ག་རེ་རེད། བརྟེན་གནས་ཞེས་གནས་ས་གནས་སའམ་མཆིས་ས་ཡོད་ས་དེ་ག་རེ་ལ་ཡིན་ན་སློབ་གྲྭ་རེད། ཡི་གེ་དེ་བརྟེན་སའམ་བརྟེན་སའི་ཡུལ་ད་འདི་ཁོ་རང་གི་རྟེན་དང་བརྟེན་པ་ཞེས་པའི་སྐབས་སུ་རྟེན་དེ་ལ་ཁོ་རང་གང་ལ་བརྟེན་གྱི་ཡོད་ན་གནས་སའམ་ཡོད་ས་དེ་གོ་གི་ཡོད་རེད། དེ་སློབ་གྲྭ་དེ་འདི་རེད། འདི་ལ་ག་རེ་ཡོད་རེད་ཟེར་ན་ཡི་གེ་ཡོད་རེད། ད་ཡོད་ཡོད་ཞེས་འདི་གཏོང་གི་ཡོད་རེད། ད་ར་འདི་གང་ལ་མཚམས་སྦྱོར་གི་རེད། ཡོད་ལ་མཚམས་སྦྱོར། སློབ་གྲྭ་རེ་ཡོད་ལ་ཡིན་ན་ཚིག་ཟིག་ཏུ་ཡོད། འོ་དེ། ད་འདི་གནས་ཡུལ་བདུན་པ་ལྟེ་གནས་དེ་དེ་འདྲ་ཞིག་ཡིན། ད་ནི་ད་ལྟ་འདི་སློབ་གྲྭ་རང་འཇགས་སུ་བཏང་འདི་གི་འདུག་སློབ་གྲྭ། ད་སློབ་གྲྭ་རེད། དེ་གཉིས་ཅིག་གོ་གི་འདུག་སློབ་གྲྭ་རེད། ད་འདི་ཕལ་ཆེར་འདིར་བྱས་ན་འགྲིག་འགྲོ། སློབ་གྲྭ་རེ་གྲུབ་ལ་ནི་འོ་སློབ་གྲྭ་གི་ངོ་བོ་གྲུབ་སོང་འདུག་ཡང་ན་དེ་མ་གཏོགས་ཡང་དེ་དེ་ལྟ་ཡ་གཅིག་འདུག་ཡིན་ན་ད་སློབ་གྲྭ་རེ་གྲུབ་ལ་ཡིན་ན་སློབ་གྲྭ་ཡིན་པར་ནི་གྲུབ་སོང་འདུག་ཡོད་གི་དོན་དག་དེ་བྱས་དེ་ནས་གཉིས་པ་རེད། ཨ་རེ་དེ་གཉིས་དེ། ད་དེ་བྱས་ན་དེ་ཉིད་དེ་ལ་ངས་ཡང་བཤད་འདུག་ལ་ཁ་སང་དེ་རིགས་མང་པོ་ཞིག་འོང་བ། ད་འདི་སློབ་གྲྭ་དེ་ལ་དཔེ་འཇོག་རྒྱུ་ན། དེ་ཉིད་ཀྱི་དཔེ་བརྗོད་འདི་ལ་ད་དེ་ཉིད་ཀྱི་དཔེ་བརྗོད་དེ་ལ་ད་ངས་ཡང་དཔེ་བརྗོད་མང་ཟིག་བཞག་ན། འོ་ཡ་དེ་ཉིད་ལ་ད་ག་རེ་དཔེ་བརྗོད་མང་ཟིག་བཞག་པ་ཡིན་ན། ད་འདི། འོ་ད་དེ་ཉིད་ཀྱི་དཔེ་བརྗོད། འོ་དེ་ཉིད་ཀྱི་དཔེ་བརྗོད་དེ་ལ་ད་ག་རེ་བཞག་གི་རེད་ལབ་ཡིན་ན་དཔེ་འཇོག་རྒྱུ་ན་ཁྱེད་རང་ཚོ་ང་ཚོ་དེ་དཔེ་ཉིད་ཀྱི་དཔེ་བརྗོད་བྱེད་ག་ལ་བསམ་བློ་བཏང་ས་ལས་སླ་བོ་ཟིག་ཁ་ཤས་འདུག་ད་མི་དང་དེ་འདྲ་གི་མིང་ལ་བསམ་བློ་བཏང་ཡང་ན་ཡང་ཞིག་འདུག་དཔེ་འཇོག་རྒྱུ་ན། ལེགས་བཤད་དེ་ག་ན། ད་ནི། ད་མིའི་མིང་ལ་བརྟེན་ནས་མིང་ལ་བསམ་བློ་བཏང་ཡིན་ན་ལེགས་བཤད་ཟེར་ག་ནི་འདི་ཨ་ནི། འདི། རྣམ་གྲོལ་ཟེར་ག་ནི་འདི་འདྲ་འདུག་རྣམ་གྲོལ། དེ་ནི་ག་རེ་ཡོད་རེད་ཟེར་ན། ད། ད་འདི་ཅི་ནས་ད་ལག་འོ་ད་དེ་ལག་མ་གོ་ཅི་ལག་ནང་ནས་ཅི་བྱ་ཡ་འདི། ཀུན་བཟང་ཟེར་བ་འདྲ་མ། འོ་ཀུན་བཟང་ཟེར་བ་འདྲ་མ་དེ་འདྲ་ཡོད་ཡིན་ན། འོ་མིའི་མིང་དེ་ག་རེ་བྱས་ནས་འདི་ན་ཡི། དེ་ཡི་བཟོ་ལ་ག་རེ་བྱེད་བཟོ་དགོས་རེད་དེ་ད་འདི། ད་འདི། འོ། ལེགས་པར་བཤད། ད་དེ་ཡིན་ཚུལ་གང་རེད་འདི། དེ་ནས་འདི་ཡིན་ན། རྣམ་པར་གྲོལ། འདི་ཡིན་ན། ཀུན་ཏུ་བཟང་། འོ་ཀུན་ཏུ་བཟང་། ད་འདི་ཚོ་ཡིན་པ་ཡིན་ན་དེ་ཉིད་རེད། ད་འདི་དེ་ཉིད་ཀྱི་ཁྲིད་རེད། འདི་དེ་ཉིད་ཀྱི་ཁྲིད་རེད། འོ་དེ་ཉིད་ཟེར་ཏེ་ལས་སླ་བོ་ཅིག་བཞག་ན་ད་འདི་རེད། ད་འདི་ན་འདི་ལེགས་བཤད་རྣམ་ཐར་རྣམ་གྲོལ་ཀུན་བཟང་། དེ་ད་ལྟ་འདི། དེ་ནས་ད་ང་ཚོ་ཡང་འདི་འདྲ་ཡོད་རེད་བ། ཤེས་པ་ད་དུང་མིང་ལ་རྣམ་ཤེས་ལབ་གི་འདུག་རྣམ་ཤེས་ལབ་གི་འདུག་རྣམ་ཤེས་འདི་ན་ ད་འདི་ཡང་ཕར་ཕྲད་བཞག་པ་དེ་ལ་ཕྲད་དེ་བསྡུས་པའི་འདི་མིང་ཚིག་ཅིག་ཕྲད་བསྡུས་པའི་མིང་ཚིག་རེད། ཕྲད་བསྡུས་པའི་མིང་ཚིག་འདི་ཚོ་མང་ཆེ་བ་རེད། བྱེད་སྒྲ་ཁོ་རང་ཕྲད་དེ་མ་བསྡུས་དཔེ་བཞག་ཡིན་ན། ཨ་ནི་འདི་ནི་ག་ཆགས་འགྲོ་གི་ག་རེ་ཆགས་འགྲོ་གི་རེད། འདི་ཡིན་ན་རྣམ་པར་ཤེས། འོ་འདི་རེད། རྣམ་པར་ཤེས་དེ་ནི་འདི་རེད། ཡང་རྣམ་ཤེས་སུ་ཡིན་ན་མི་དེ་ལ་རྣམ་ཤེས་ཡོད་མ་ཡོད་དེ་སྐད་ཆ་གི་འདུག་རྣམ་ཤེས་དེ་ན་ཡང་རྣམ་པར། རྣམ་པར་ཤེས། རྣམ་པར་ཤེས། འོ་ད་འདི་ལྟ་བུ་ཡིན་ན་ད། ད་གི་འདི་དེ་གཉིས་ཀྱི་ཕྲད་དེ་ཆགས་འགྲོ། ད་དེ་གཉིས་ཀྱི་ཕྲད་དེ་ཚོ་དེ་འདྲ་བྱས་ན་ལས་སླ་བོ་འདྲ་ཞིག་འདུག་དེ་མ་ཡིན་པའི་ཡང་གཞན་པ་དེ་གཉིས་ཀྱི་ཕྲད་ཀྱི་འཇུག་སྟངས་དེ་ག་རེ་ཡོད་རེད་ལབ་ཡིན་ན། ཡང་། འོ་ཡ། ཡང་ང་ཚོ་འདི་བྱ་ཚིག་འདི་ཡང་འདི་དཔེ་ཞུ་བ་རེད་ད། འདི་བསླབ་བྱ་བསྒྲུབ་བྱ་བརྗོད་བྱ་ལྟ་བུ་ཡིན་པ་ཡིན་ན་ཡང་ག་རེ་བྱས་རེད། བསླབ་པར་བྱ། ཨ་ནི། བསྒྲུབ་པར་བྱ། བརྗོད་པར་བྱ། འོ་འདི་བྱ་ཡིན་ན་ད། བརྗོད་པར་བྱ་དེ་འདི་ཅི་བྱ་ཡིན་ན། ད་འདི་ཡིན་ན། འདི་ལ་ཡང་བསླབ་བྱ་ཡོད་ཡིན་ན་འདི། འདི་ཟེར་ན་འགྲིག་གི། སློབ་ཆེན་ཟེར་ན་འགྲིག་གི་རེད། འདི་ཡོད་ན་ག་རེ་བྱས་རེད་ཡང་། སློབ་པར་བྱེད། བསྒྲུབ་བྱ་ཡོད་ཡིན་ན་སྒྲུབ་བྱེད་ཡོད་རེད་བ། སྒྲུབ་བྱེད། སྒྲུབ་པར་བྱེད། ཨ་ནི་བརྗོད་བྱ་ཡོད་ན་རྗོད་བྱེད་ཡོད་པ་རེད། བརྗོད། སྒྲུབ་པར་བྱེད། འོ་ད་འདི། འདི་ལྟ་ཡིན་ན་ཡང་ན་དེ་གཉིས་ཀྱི་ཕྲད་དེ་ད། དེ་གཉིས་ཀྱི་ཕྲད་དེ་ཚོ་ཚར་ལ་ལས་སླ་བོ་བྱས་ན་ད་རྦད་དེ་འོག་ཀྱང་། ད་བྱ་ཚིག་སོ་སོ་དེ་ད་རྫོགས་པའི་ཆོས་ཤིག་རེད་འདུག་བསླབ་བྱ་བསྒྲུབ་བྱ་བརྗོད་བྱ་དགག་བྱ་འགོག་དགག་བྱ་ནི། ད་བརྗོད་བརྗོད་བྱ་བསལ་བྱ། འོ་ད་དེ་འདྲ་ཅིག་སོང་ན་ད་རྦད་དེ་རྦད་དེ་འོག་ཀྱང་། ཁ་མིག་གཉིས་མིག་རེད། ད་དེ་བྱས་བྱས་བྱས་ན་ད་ད་དུང་པར་བྱ་ཚིག་ཏུ་བྱ་བ་དེ་དོན་བྱ་བ་ཡིན་ན། ཨ་ནི་དེ་གཉིས་དཔེ་བརྗོད་པ། ད་དེ་གཉིས་ཀྱི་དཔེ་བརྗོད་ལ་ད་ཁ་མིག་གཉིས་མིག་ད་དཔེ་འཇོག་རྒྱུ་ན་ང་ཚོ་འདི་སློབ་གྲྭ་རེ་སྤྲོད་འདི་དེ་ཅིག་འགྲོ་ལ་མི་འགྲོ་ལ་དེ་འདྲ་བྱེད་མི་དགོས་པ་བྱས། ཨ་ནི་འདི་དཔེ་འཇོག་རྒྱུ་ན་འདི་ནི་འོད་དང་ཚེ་རེ་བཟོ་རེད། ད་དེ་བྱས་ན་ནམ་རྒྱུན་གྱི་ང་ཚོ་ཁ་སྐད་ནང་ན་བྱེད་སྒྲ་མེད་རྒྱུ་ཅིག་རེད་འདུག་བ། ད་འདི་བྱས་ན་ད་རྦད་དེ་རྦད་དེ་འོག་སོང་། ད་དངོས་གནས་དེ་གཉིས་ཀྱི་དཔེ་བརྗོད་ཀྱི་ལས་སླ་ནི་ཕལ་ཆེར་མེད་དུ་འདྲ་ཅིག་རེད། དཔེ་བརྗོད་ཕྱོགས་ལ་ཡིན་ན་ད། ད་ཁྱེད་རང་ཚོ་ང་ཚོ་དུས་གསུམ་གྱི་རིང་གི་ནང་ལྟ་བཞག་ན། ད་བསླབ་བྱ་བསྒྲུབ་བྱ་བརྗོད་བྱ་ཅུང་འདི་ཞུ་བ་ཡིན་ན། ད་ག་རང་དེའི་བར་གྱི་ཕྲད་འདི་ཕྱིར་ར་ཁ་བསྐང་བཏང་ལ་ད། བསླབ་པར་བྱ། བསླབ་པར་བྱ། བསྒྲུབ་པར་བྱ། བརྗོད་པར་བྱ། དེ་ནས་སློབ་པར་བྱེད། སྒྲུབ་པར་བྱེད། བརྗོད་པར་བྱེད། འོ་དེ་བྱས་སོང་ན་ད་འདི་ཚོ་རིགས་ཀྱི་ཆ་ཚང་ད་ཨ་ནི་དེ་གཉིས་ཀྱི་ཕྲད་རེད། དེ་གཉིས་ལ་ད་ལ་ཨ་ནི་བྱ་བ་ཁོ་རང་དང་ད་དེའི་མཚམས་སྦྱར་རྒྱུ་གི་ད་གི་འདི་བྱ་བ་འདི་དང་འདིའི་སློབ་པ་འདི་གཉིས་ཀྱི་བར་ལ་ར་འདི་མཚམས་སྦྱར་དགོས་ཡོད་རེད། དེ་བྱས་ན་ཁོ་རང་གི་བྱ་བ་ཁོ་རང་འདིའི་ངོ་བོ་ད་ག་རང་དེ་ཉིད་ཨ་ནི་ཀྱི་ངོ་བོ་ལ་བདེན་པའམ་གྲུབ་པར་སྟོན་པ་དེ་མ་གཏོགས། ཨ་ནི་དེ་ལས་ངོ་བོ་ཐ་དད་དུ་སྟོན་དགོས་པ་མ་རེད། འདི་ཡིན་ན་བྱ་རེད། གར་བྱ་བྱ་རེད་ན་བསླབ་པར་བྱ་གི་ཡོད་རེད། བྱ་རེད། འོ་དེ་འདྲ་ཅང་གི་མ་གཏོགས་ཁོ་ཅིག་དེ་ལས་ངོ་བོ་བྱ་བྱ་ཚུལ་དེ། བསླབ་པ་ལས་གཞན་པའི་བྱ་བ་ཞིག་བྱེད་པ་དེ་འདྲ་སྟོན་དགོས་མ་རེད། བྱ་དེ་བྱ་བ་དེ་ག་རེ་རེད་ཟེར་ན་བསླབ་པར་བྱ་གི་རེད། བྱ་རེད། འོ་དེ་འདྲ་ཞིག་དེ་བྱས་ན་ད་འདི་ཚོ་ཡང་སྤྱིར་བཏང་གི་དེ་ལ་བསླབ་པར་བྱ་བསླབ་བྱ་དང་བསླབ་པར་བྱ་ཟེར་བ་གཉིས་ཀ་དེ་རིགས་ཁྱད་པར་དེ་རིགས་ཡོད་རེད། བསླབ་བྱ་ཟེར་ན་ཁོ་འདི་སྤྱིར་བཏང་གི་ག་རེ་བྱས་རེད་ཟེར་ན་དུས་གསུམ་གྱི་ནང་ནས་མ་འོངས་པ་རེད། ཡིན་ན་ར་ ཆོས་ཚན་གི་ནང་ནས་མང་བ་རེད་ད། འདི་ཡང་ད་ལྟ་ག་སོང་ན་འགྲིག་གི་པ། དེ་མ་གཏོགས་སྤྱིར་བཏང་གི་བསླབ་བྱ་ལ་ཡིན་ན་ཁོ་ཕལ་ཆེར་མིང་དུ་གྲུབ་གི་ཡོད་དོ་ནི་ཞིག་མིང་བྱ་ཚིག་དང་མིང་ཚིག་གཉིས་ཀྱི་ནང་ནས་མིང་ཚིག་ངོ་སྡུད་གི་ཡོད་དོ་ནི་ཞིག་འདིའི་ཆེད་ནི་ལྷག་པར་བྱ་ལ་ཡིན་ན། བྱ་ཚིག་དང་མིང་ཚིག་གི་ནང་ནས་བྱ་བའི་ངོ་བོ་དེ་ལ་བྱ་ཚིག་ངོ་བོ་གྲུབ་ཀྱི་ཡོད་བཟོ་འདྲ་ཞིག་རེད། ཡིན་ན་ད་དེ་ད་ལྟ་མི་དགོས་པ་ཞིག་ད་གང་ལྟར་འདི་ཆ་ཚང་གི་ད་དེ་གཉིས་ཀྱི་དཔེ་བརྗོད་ལ་སྦྱོང་ན་ད་འདི་འདྲ་ཞིག་རེད། ད་དེ་ནས་ད་ང་ཚོ་དེ་གཉིས་དེ་ད་འདི་འདྲ་རེད། ད་ལས་སླ་བ་རེད་འདུག་ཨ། མིང་གི་མིང་ཡིན་པ་ཡིན་ན་ལེགས་བཤད་རྣམ་བཤད་རྣམ་འགྲེལ། ཨ་ནི་ཅིག་ད་དེ་འདྲ་ཡོད་ཡིན་པ་ཡིན་ན་ད་ཚོ་ཡང་བཤད་ལ་ལེགས་པར་བཤད་ཟེར་ག་འདི་རེད། ཡི་ས་ར་དེ་བཞག་རྒྱུ་རེད་ཨ། འོ་དེ་བྱས་ཙང་ན་དེ་ཧྲ་བོ་ཞིག་འདུག་ཨ་ནི། ད་ལྟ་གི་དེ། ཡང་ང་ཚོ་ནམ་རྒྱུན་གྱི་རྣམ་ཤེས་རྣམ་དཔྱོད། འོ་རྣམ་རིག་ཟེར་ག་ན་དེ། འོ་དེ་བྱས་ན་དེ་ཚོ་གཅིག་ག་དེ་ཡང་ག་བྱས་རེད། ང་ཚོ་འདི་ནས་འདུག་ད་ཚ་ར། ཕ་རོལ་གྱི་ཁྲིད་དེ་སྟོན་བཞག་ཡིན་ན་ད་ཁོ་དེ་གཉིས་ཆགས་འགྲོ་གི་འདུག་ཨ། འོ་ཡ། ད་དེ་གཅིག་གཅིག་དེ་བྱས་ན་ད་དེ་རིང་ཚེ་སྐབས་དེ་ལྷག་ད་ར། ད་ཚེ་སྐབས་དེ་ཕལ་ཆེར་ང་ཚོ་ལས་སླ་བོ་རེད། ད་དཔེ་འཇོག་རྒྱུ་ན་ཆུ་ཚོད་3པ་ལ་གྲོལ་ཟེར་ག་ནི། ཆུ་ཚོད་2པ་ལ་ཚོགས་ཟེར་ག་ནི། འདི་ད་ནི་ད་ཆུ་ཚོད་དང་དུས་ཚིགས་དེ། ཉི་མའི་གུང་དུ་ད་གི་རི་ལ་མཆོད་ཟེར་ན་མ་ད་དེ་ད་དུས་ཚིགས་རེད། དེ་ལས་སླ་བོ་ཡིན་བསམ་གི་འདུག་འོ་དེ་བྱས་ན་ད་དེའི་མཇུག་དུ་རུ། ཚིག་གི་མཇུག་དུ་རུ་ག་རེ་བྱས་རེད། ལྔ་ཡོད་རེད། ལྔ་བོ་དེ་ད་ལྟ་གི་དེ། ལས་དང་བྱེད་དང་དེ་ཉིད་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཞེས་པའི་དེ་ཉིད་ཚེ་སྐབས་སྐོར་དེ་ཡིན་ནའང་ད་མཇུག་གི་ལྔ་བོ་དེ་དེ་རེད། ད་དཔེ་བརྗོད་དང་བཅས་པ་དེ་ཞིག་བྱས། ད་དེ་རིང་ང་ཚོ་འདི་སློབ་ཚན་གཉིས་པ་འདི་རྫོགས་ཚར་ཞིག་ཨ་ནི་ནང་སྦྱོང་དེ་དམིགས་བསལ་མེད་ཡ་བྱས། ད་ཁ་སང་སྔ་མ་ངས་ནང་སྦྱོང་སྤྲད་རྒྱུ་དེ་ཨ་ནི་གཟའ་ཉི་མ་ལ་ཡར་བསྡད་གི་ཡོད་ཆོག་གམ་ད་ག་རང་ཡིན། འོ་དེ།